འོ་ལགས་སོ། ད་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་རྣམ་པ་ཚོ་ཚང་མ་ལ་ཡ། ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རིང་སླར་ཡང་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་ནང་བཞིན་བྱས་བྱས། ཨ་ནི་མི་མང་ལ་ནང་ཆོས་ངོ་སྤྲོད་རྒྱས་པ་ཞུ་ཡ་དང་། དེ་ཡང་སྐྱ་སེར་ལག་ལེན་སོ་བདུན་མའི་སྟེང་ནས་ཨ་ནི་ཞུས་དང་ཞུ་བཞིན་པ་ཡིན་ཙང་། ཁ་སང་གི་མཚམས་དེ་ནས་མར་ཞུ་ཡ་ཡིན། ཚང་མས་ལེགས་པར་གསན་རོགས་གནང་། ད་སྔོན་ལ་ཀུན་སློང་མདོར་བསྡུས་ཅིག་བཅོས་ན། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་པ་ཡིན། ད་དངོས་གཞིའི་ཆོས་བཤད་ཞུས་པ་དེ་ལ། ཁ་སང་ང་ཚོ་ཨ་ནི་འདི་སྐྱ་སེར་ལག་ལེན་སོ་བདུན་མའི་རྩ་ཚིག། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་བསྒོམ་པ་སྐྱ་སེར་ལག་ལེན་ཡིན། ཟེར་ནས་འདི་ཡན་ཆད་དེ་ལེགས་པར་གྲུབ་པ་ཡིན་པ་རེད། ད་ད་རིང་འདིའི་གཤམ་ནས་མར་ཞུ་ཡ་རེད། རང་གི་འཁྲུལ་པ་རང་གིས་མ་དག་ན་ཟེར་དེ། ད་ཡིན་ན་ཡང་ངས་ཡང་ད་ཅིག་གི་སྐྱ་སེར་ལག་ལེན་སོ་བདུན་མ་དེ་ཏོག་ཙམ་མར་ནང་ཆོས་ངོ་སྤྲོད་རྒྱས་པ་ཨ་ནི་ཅིག་གི་ད་ཡོང་ཡ་ཆེད་དུ་ཞུ་གི་ཡོད་དུས་ས་བཅད་བཀྲམ་གི་ཡོད། དེ་ཡིན་ཙང་ད་ཨ་ལས་ངས་ལ་དེའི་ཁ་ཐུག་དེ་ས་བཅད་ཅིག་ཞུས་ན། གཉིས་པ། མདོ་ནས་གསུངས་པའི་ཆོས་བཞི་ལ་བསླབ་པ། ད་བཅོམ་ལྡན་འདས་ཀྱིས་ཨ་ནི་བཀའ་འགྱུར་གྱི་ནང་ལ་ཨ་ནི་ཅིག་ད་བསླབ་བྱ་སྐྱོན་ཡོང་དུས་ཆོས་བཞི་ལ་བསླབ་དགོས་པ་ཅིག་གསུངས་ཡོད་རེད་བ། འོ་དེ་ཨ་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་ཀྱིས་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་གལ་ཆེན་དོན་ཆེན་བྱས་ནས་དེའི་བསླབ་བྱ་བཞི་དེ་བཅུག་འདུག་བ། དེ་ཡིན་ཙང་ས་བཅད་དེ་དེ་རེད། ཡང་གཉིས་པ་མདོ་ནས་གསུངས་པའི་ཆོས་བཞི་ལ་བསླབ་པ་ལ་བཞི། ད་ཆོས་བཞི་ལ་བསླབ་ཟེར་གྱི་ཆོས་དང་པོ་ག་རེ་རེད། རང་གི་འཁྲུལ་པ་རང་གིས་བརྟགས་ནས་སྤང་བ་ལ་བསླབ་པ། ད་སོ་སོའི་ནོར་འཁྲུལ་དེ་སོ་སོ་རང་གིས་བརྟག་དཔྱད་བྱས་ནས་ཤེས་པ་བྱས་ནས་སྤང་དགོས་རེད་གཅིག་བྱས། བྱང་སེམས་ཀྱི་ཉེས་པ་སྨྲ་བ་སྤང་བ། ད་རྒྱལ་སྲས་ལག་ལེན་སོ་བདུན་མའི་ཆེད་དུ་བྱ་བའི་གདུལ་བྱ་དེ། གཙོ་བོ་ཐེག་ཆེན་རིགས་ཅན་གྱི་གདུལ་བྱ་ལ་གསུང་གི་ཡོད་རེད། ད་ཐེག་ཆེན་རིགས་ཅན་གྱི་གདུལ་བྱ་གི་ཨ་ནི་ངོས་ནས་སྐད་ཆ་བཤད་ཡ་ཡིན་ན། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་ཟེར་མཁན་དེ་གིས་གཞན་དོན་སྒྲུབ་ཡ་ལ་ཡ་གེགས་བར་ཆད་བྱས་པ་དང་དེ་འདྲས་བྱས་པ་ཡིན་ན་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས། བྱང་སེམས་བྱང་ཆུབ་སེམས་དཔའི་ཡི་སྐྱོན་གྱི་ངོས་ནས་མ་ལྟ་བ། ཡོན་ཏན་ངོས་ནས་ལྟ་ཡ་དེ་གལ་ཆེན་པོ། སྐྱོན་གྱི་ངོས་ནས་ལྟ་ནས་བྱང་ཆུབ་སེམས་དཔའ་ལ་ཡ་སྐྱོན་བརྗོད་བྱས་པ་ཡིན་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་གི་གཞན་དོན་སྒྲུབ་པ་ལ་འགལ་རྐྱེན་གྱི་བར་ཆད་ཆགས་ཀྱི་ཡོད་པ་ཡིན་ཙང་དེ་འདྲས་མ་བྱེད་གསུང་ཡ་དེ་རེད་འདུག་བ། བྱང་སེམས་ཀྱི་ཉེས་པ་སྨྲ་བ་སྤོང་བ། དེ་ནས་གསུམ་པ། སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤང་བ། ད་རབ་ཏུ་བྱུང་བ་ཨ་ནི་ཡིན་ན་ཨ་ནི་ད་ཧ་ལམ་མང་ཆེ་བ་ཨ་ནི་ད་བཟའ་བཏུང་ལོངས་སྤྱོད་དེ་ཨ་ནི་གང་ཟག་གཞན་སྦྱིན་བདག་ཅིག་ལ་བརྟེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྦྱིན་བདག་དེ་འདྲའི་རྩ་ལ་ཡ་ད་ག་རེ་ཞུ་དགོས་རེད་པས། བསོད་སྙོམས་དེ་འདྲའི་ཕེབས་པའི་སྐབས། ཡང་ན་སྦྱིན་བདག་ཐུག་འཕྲད་ཀྱི་སྐབས། དེ་འདྲའི་སྐབས་ལ་སྦྱིན་བདག་གིས་དེ་ནི་ནོར་ལོངས་སྤྱོད་ལ་ཆགས་པ་སྐྱེ་ཡ་ཉེན་ཁ་ཡོད་ཙང་དེ་ཨ་ནི་སྤང་ཡ་དེ་གསུངས་རེད། སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤོང་བ། དེ་ནས་ཅིག་གི་རྩུབ་མོའི་ཚིག་སྨྲ་བ་སྤང་བ། ད་དུས་རྒྱུན་དུ་ནས་ སྐད་ཆ་མང་བཤད་ཡོང་དུས་སྐད་ཆ་དཔེ་ཞི་ཞིང་དུལ་བ་འཇམ་པ་སྙན་པ་ཕན་ཐོགས་པ་དེ་འདྲ་ཅིག་བཤད་པ་མ་གཏོགས། སྐད་ཆ་ཕར་གོ་ཡོང་དུས་ནས་མི་དཔེ་མ་སྐྱིད་པ་ཡོང་ཡ་སྐྲག་དགོས་ཡ། ཨ་ནི་གཅིག་གིས་ཞེད་སྣང་སྐྱེ་དགོས་ཡ། གཅིག་གིས་སེམས་ལ་ཡ་མ་བདེ་བ་བཟོ་ཡ། སྤྱོད་ལམ་ངན་པ་ཆགས་བསྡད་ཡ། འོ་དེ་འདྲས་ཀྱི་དཔེ་ད་ཁོང་ཁྲོས་ཀུན་ནས་བསླངས་པའི་ཚིག་རྩུབ་དེ་ཚོ་འཕྲད་དེ། ཨ་ནི་སྤྱིར་བཤད་རྒྱུ་ཡོད་མ་རེད་ལ། ལྷག་པར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་ད་ཐེག་ཆེན་རིགས་ཅན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཟེར་མཁན་འདི་གིས་དེ་འདྲའི་ནམ་ཡང་བཤད་རྒྱུ་མེད་རེད། དེ་ཡིན་ཙང་རྩུབ་མོའི་ཚིག་སྨྲ་བ་སྤང་བའོ་དེ་གསུངས་རེད། ད་ས་བཅད་བཞི་དེ་གསལ་པོ་རེད་སོང་བ། ད་འདི་རེ་རེ་ནས་མར་འགྲོ་ན། ད་ས་བཅད་བཞིའི་ནང་ནས་ས་བཅད་དང་པོ་དེ། རང་གི་འཁྲུལ་པ་ལ་རང་གིས་བརྟགས་ནས་སྤང་བ་ཟེར་ཡག་གི་ས་བཅད་དེ་ལ་རྩ་བ་དེ་ཡིན་པ་རེད། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། འོ་ཡ། འོ་ད་དེ་ཡིན་པ་རེད། ད་འདི་ལ་ཡ་ཨ་ལེ་ངས་ལ་ཡ་ཚིག་གི་འགྲེལ་བཤད་ཅིག་ཚིག་གི་འགྲེལ་བཤད་དང་དོན་འགྲེལ་མདོར་བསྡུས་ཅིག་ཞུས་ན། ཚིག་གི་འགྲེལ་བཤད་དེ་ལ། རང་གི་འཁྲུལ་པ་ཟེར་ཡ་དེ་རང་གི་ནོར་འཁྲུལ་ལ་ཟེར་གྱི་ཡོད་རེད། ལུས་ཀྱི་ནོར་འཁྲུལ། ངག་གི་ནོར་འཁྲུལ། ཨ་ནི་ཡིད་ཀྱི་ནོར་འཁྲུལ། རང་གི་ལུས་ངག་ཡིད་གསུམ་གྱི་ནོར་བ་དང་འཁྲུལ་པ། འོ་དེ་འདྲས་དེ་ཡོང་སྲིད་པ་ཡིན་ཙང་སོ་སོའི་རྒྱུན་དུ་ཨ་ནི་དྲན་ཤེས་བསྟེན་ནས་ཤེས་བཞིན་གྱི་བྱ་ར་བྱས་ནས་ཨ་ནི་བརྟག་དཔྱད་བྱེད་དགོས་རེད་གསུངས་རེད། བརྟག་དཔྱད་དེ་མ་བྱས་ན་སྐྱོན་ག་རེ་རེད་ཟེར་ན། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ང་རང་ཚོ་གཅིག་གིས་ད་དགེ་སློང་དང་རབ་བྱུང་དང་དེ་ཚོ་གྲས་དེ་རྐང་བཙུགས་ནས་ད་ང་ཚོ་ཆོས་བྱེད་ཀྱི་ཡིན་ཟེར་ནས་དུག་ལོག་ཁོ་རང་མི་འདྲ་ཅིག་གོན་བྱས་གང་ལྟར་ཆོས་པའི་གཟུགས་ཀྱི་རྣམ་པ་ལ་གནས་ཡོད་རེད་བ། དེ་ནང་བཞིན་གྱི་སྔགས་པ་ཡིན་ན་སྔགས་པའི་ཆ་ལུགས་འཆང་ཡོང་དུས་དེ་འདྲ་ཅིག་གནས་ཡོད་རེད་བ། དེ་འདྲའི་གི་ཆོས་པའི་གཟུགས་ལ་གནས་མཁན་ལྟ་ཅི་སྨོས། གང་ལྟར་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་སུ་འབྲངས་ནས་བཅོམ་ལྡན་འདས་ལ་ཡ་ང་དཔེ་ཆོས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱེད་མཁན་ཚང་མ་ད་ཅིག་ཆོས་པའི་གྲས་ཆོས་པ་ཡིན་པའི་སྐད་ཆ་རེད་བ། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་ཆོས་པའི་གཟུགས་ཀྱིས། ཆོས་པའི་གཟུགས་ལ་གནས་པའི་གང་ཟག་གིས། དངོས་གནས་བྱས་ན་ཆོས་པའི་གཟུགས་ཀྱིས་ཆོས་རྐྱང་པ་ཆོས་རྣམ་དག་བྱེད་དགོས་རེད་དེ། ད་གིན་ཞུས་པ་ནང་བཞིན་སོ་སོ་གི་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བྱས་ནས་བྱ་ར་བྱས་ནས་སྐྱོན་སྤང་ཡ་དང་དགེ་བ་སྒྲུབ་ཡ་ལ་འབད་བརྩོན་མ་བསྟེན་ན། ཨ་ནི་རང་ཉིད་ཆོས་པ་ཡིན་ཟེར་གྱི་ཟེར་གྱི་ལ། ཆོས་མ་ཡིན་པའི་བྱ་བ་མང་པོ་ཅིག་ད་ཆོས་མིན་གྱི་བྱ་བ་ཟེར་དུས་སྡིག་པའི་བྱ་བ། སྲོག་གཅོད་པ་ལ་སོགས་པ། ཨ་ནི་དེ་འདྲའི་གི་དཔེ་ད་སྡིག་པའི་བྱ་བ་མང་པོ་ཅིག་བྱེད་ཡ་ཡོང་སྲིད་ཀྱི་རེད་གསུངས་རེད། ཆོས་པའི་གཟུགས་ཀྱིས་ཆོས་མིན་གྱི་བྱ་བ་དེ་འདྲ་བྱེད་སྲིད་པས། དེ་འདྲ་ཡིན་ཙང་དེའི་ཕྱིར་དེ་འདྲ་སོང་ཙང་རྒྱུན་དུ་རང་གི་འཁྲུལ་པ་ལ། དུས་དང་རྣམ་པ་ཀུན་ཏུ་དུས་རྒྱུན་དུ་ནས་རང་གི་འཁྲུལ་པ་ལ། ཨ་ནི་སོ་སོའི་གི་ནོར་བ་འཁྲུལ་པ་གང་ཡོང་བ་དེ་ལ། བརྟགས་ནས་ཟེར་ཡ་འདི་གིས་བརྟག་དཔྱད་བྱས་ནས་བྱས། ད་ཡིན་རྒྱུ་དྲན་པ་དང་ཤེས་བཞིན་གཉིས་ཀྱི་ཐོག་ནས་ཤེས་བཞིན་གྱི་བྱ་ར་བྱས་ནས་བརྟག་དཔྱད་བྱས་ནས་བརྟགས་ནས། སྤོང་བར་བྱེད་པ་དེས། ཨ་ནི་བརྟགས་ནས་རང་གི་འཁྲུལ་པའམ་ནོར་འཁྲུལ་དེ་སྤང་དགོས་རེད། དེ་འདྲས་སྤོང་བར་བྱེད་པའི་ལག་ལེན་ཉམས་ལེན་དེ་རྒྱལ་སྲས་ཀྱི་ཨ་ནི་ཅིག་ལག་ལེན་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཡང་དེ་ལྟར་བྱེད་དགོས་རེད་གསུངས་ཡིན་པ་རེད། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་གི་ཚིག་འགྲེལ་བྱས་རེད་བ། ཚིག་འགྲེལ། ད་འདི་གི་ཚིག་འགྲེལ་བྱས་ནས་དོན་འགྲེལ་གྱི་དབང་དུ་བཏང་པ་ཡིན་ན། ཧ་ལམ་ཧ་ལམ་ད་ལྟ་རྩ་ཚིག་འདི་གི་ཨ་ནི་སྤྱོད་འཇུག་ལེའུ་3 པ་ཡན་ཆད་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྤྱོད་འཇུག་ལེའུ་4 པ་ནང་ལ་བསླབ་པ་ལ་སློབ་དགོས་ཀྱི་རེད་བྱས་ནས། ཨ་ནི་གཅིག་གིས་ད་གང་ལྟར་བསླབ་པ་ལ་གཅིག་གིས་ད་སློབ་དགོས་པའི་གི་བསླབ་བྱ་དང་སློབ་དགོས་པའི་གི་རྒྱུ་མཚན་དང་དེ་ཚོ་གསུངས་བཞག་པའི་གི་གནད་གཅིག། དེའི་གཞུག་གུ་ལ་ཨ་ནི་ཤེས་བཞིན་བསྲུང་བའི་སྐབས་ལ་ཡ་ཨ་ནི་དྲན་པ་དང་ཤེས་བཞིན་གཉིས་མཉམ་དུ་བྱས་ནས། ཨ་ནི་གལ་ཏེ་བསླབ་པ་བསྲུང་བར་འདོད་པ་ཡིན་ན་ཨ་ནི་དྲན་ཤེས་བཞིན་བསྟེན་དགོས་རེད་ཟེར་ནས་གལ་ཆེན་དོན་ཆེན་བྱས་ནས་གསུངས་བསྡད་ཡ་འདུག་བ། བྱས་ཙང་འདི་ཡིན་དུས་སྤྱོད་འཇུག་ལེའུ་4 པ་འདི་དང་5 པ་གི་ཨ་ ཨ་ནི་གནད་འགག་ཚང་མ་ད་ལྟ་འདི་ནང་ལ་འདུ་ཡོང་གི་འདུག་བསམ་པ་འདྲ་ཅིག་འདུག་དོན་འགྲེལ་བྱས་ཡིན་ན། ད་དེ་ལ་ཡང་མདོར་བསྡུས་པའི་ཚུལ་གྱིས་བཏོན་ནས་ཞུས་པ་ཡིན་ན་ད་དེ་ཡིན་པ་རེད། འོ་དེ་ལ་ཡང་བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་བ། བྱས་ཙང་འདི་ཡིན་དུས་སྔོན་ལ་ཡང་དེ་ནས་བརྟགས་ནས་སྤོང་ཟེར་ཏེ་བརྟག་དཔྱད་དེ་སུས་བྱེད་ཀྱི་ཡོད་རེད་ལབ་ན། ང་རང་ཚོ་ཉམས་ལེན་བྱེད་མཁན་གྱི་ངོས་ནས་བཤད་པ་ཡིན་ན། ང་རང་ཚོ་སེམས་ཀྱི་ནང་ལ་ཨ་ནི་ཤེས་བཞིན་གྱི་ད་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། ཤེས་བཞིན་གྱི་བློ་ཅིག་སྐྱེས་སོང་ན་དེ་འདྲའི་གི་ཤེས་བཞིན་གྱི་བློ་དེ་གིས་བརྟག་དཔྱད་བྱེད་ཀྱི་ཡོད་རེད། འོ་ན་ཤེས་བཞིན་གྱི་བློ་ཟེར་དེ་ག་འདྲ་ཅིག་རེད། ཤེས་བཞིན་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་སྤྱོད་འཇུག་ལེའུ་ཨ་ནི་ལྔ་པའི་གི་མཇུག་དེ་ལ་ཡ་རེད་བ། འོ་ད་རང་གི་ལུས་ངག་ཡིད་གསུམ་ལ་ཨ་ནི་རང་གི་ངོས་ནས་ཨ་ནི་ཕར་བལྟས་ནས་རང་གི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་དེ་དགེ་བའི་ཕྱོགས་ལ་ཡང་འགྲོ་གི་འདུག་དམ། མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ཨ་ནི་བརྟག་དཔྱད་བྱེད་མཁན་གྱི་ཨ་ནི་བློ་དེ་ལ་ཨ་ནི་ཤེས་བཞིན་ཟེར་གྱི་རེད་ཟེར་ནས་གསུངས་ཡོད་རེད། རེད་བ། འོ། དེ་འདྲ་ཡིན་པ་ཡིན་དུས། ཤེས་བཞིན་ཤེས་བཞིན་ཟེར་ཡ་དེ་སོ་སོའི་གི་ལུས་ངག་ཡིད་གསུམ་དེ་ཨ་ནི་དགེ་བའི་ཕྱོགས་ལ་འགྲོའམ། མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ཨ་ནི་བརྟག་དཔྱད་བྱེད་མཁན་བྱ་ར་བྱེད་མཁན་པུ་ལིས་ནང་བཞིན་གྱི་ཉེན་རྟོག་པ་ནང་བཞིན་གྱི་ཨ་ནི་ཤེས་རབ་ཀྱི་ཆར་གཏོགས་པའི་བློ་གཅིག་ལ། ཤེས་བཞིན་ཟེར་གྱི་ཡོད་རེད། དེ་ཤེས་རབ་ཀྱི་ཆར་གཏོགས་རེད། དེ་འདྲ་གི་ཤེས་བཞིན་གྱི་བློ་དེ་གིས་ཨ་ནི་བརྟག་དཔྱད་བྱེད་དགོས་རེད། དེ་གསུངས། ད་བརྟག་དཔྱད་བྱས་ནས་གལ་ཏེ་སྐྱོན་འདྲ་པོ་ཅིག་ཨ་ནི་ཡིན་ན། ཨ་ནི་སྐྱོན་ཡིན་པ་འདི་ཨ་ནི་སྤོང་བར་བྱེད་པ་དང་། ལུས་ངག་ཡིད་གསུམ་དགེ་བའི་ཕྱོགས་ལ་འགྲོ་གི་ཡོད་པ། བཟང་པོའི་ཕྱོགས་ལ་འགྲོ་གི་ཡོད་ན། བཟང་པོའི་ཕྱོགས་ལ་ཡ་མུ་མཐུད་ནས་ཨ་ནི་ཅིག་འགྲོ་རུ་བཅུག་ནས་གནས་ཐབས་བྱས་ཅིག་ད་བྱེད་དགོས་རེད་བ། དེ་བྱས་པ་ལ་དང་པོ་ཉིད་ལ་དགེ་བ་དང་མི་དགེ་བ། བཟང་པོ་དང་ངན་པ་གཉིས་ཨ་ནི་ཤེས་དགོས་རེད་བ། རེད་བ། ཤེས་པ་ཙམ་གྱིས་མ་ཡིན་པ་ཤེས་པའི་གི་དོན་དེ་དྲན་པས་བཟུང་དགོས་རེད་བ། རེད་བ། དེ་དགེ་བ་ཡིན་ད། དེ་བཟང་པོ་ཡིན་ད། དེ་ཡག་པོ་རེད་ད། དེ་སྡུག་ཅག་རེད་ད། དེ་ངན་པ་རེད་ད། དེ་ག་ས། མི་དགེ་བའི་ཕྱོགས་རེད་ད་ཟེར་ནས། དགེ་བ་ལ་དགེ་བ་ཡིན་པ་ཤེས་པ་ཅིག་མི་དགེ་བ་ལ་མི་དགེ་བ་ཡིན་པ་ཤེས་པ་མ་ཟད་དྲན་པ་གིས་མ་བརྗེད་པའི་ཐོག་ནས་བཟུང་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་དྲན་པ་མེད་ན། ཨ་ནི་ཅིག་ག་ས། ཅིག་གི། དྲན་པ་མེད་ན་དགེ་བའི་དམིགས་པ་མི་བརྗེད་པར་ཨ་ནི་བཟུང་མཁན་དེ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཤེས་བཞིན་མཉམ་དུ་དྲན་པ་ཡང་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་དྲན་པ་དང་ཤེས་བཞིན་ཟེར་ནས་དྲན་ཤེས་བཞིན་གཉིས་དེ་གོ་བ་བྱས། དེ་འདྲའི་གི་དྲན་ཤེས་བཞིན་གཉིས་ཀྱི་ཐོག་ནས་ཨ་ནི་གཞི་ནས་ད་གིན་ཤེས་བཞིན་གྱི་བྱ་ར་བྱས་ནས། རང་གི་ལུས་ངག་ཡིད་གསུམ་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ན། དེ་ལ་འགྲོ་གི་ཡོད་མ་རེད་ཟེར་ནས་དེ་ཕར་བཀག་དགེ་བའི་ཕྱོགས་ལ་འགྲོ་གི་འདུག་ན་དགེ་བའི་ཕྱོགས་སྔར་ཤེས་ནས་ཡོད་བསྡད་པ་དེ་ད་ལྟ་དགེ་བའི་ཕྱོགས་ལ་དྲན་པ་ཡང་སྐྱེས་ནས་འདི་དགེ་བ་རེད་ད་ཟེར་དྲན་པ་སྐྱེས་ནས། ཤེས་བཞིན་གྱིས་བརྟག་དཔྱད་བྱས་པའི་རྗེས་སུ་ཏག་ཏག་དགེ་བ་དྲན་པའི་དགེ་བའི་དམིགས་པ་དེ་ལ་ཨ་ནི་རང་ཉིད་འཇུག་རྒྱུ་ཡིན་པ་རེད། གང་ལྟར་དགེ་བའི་ཆོས་དེ་ལ་རང་གི་སྒོ་གསུམ་འཇུག་རྒྱུ་ཡིན་པ་རེད། འོ་ད་དེ་འདྲས་གསུང་གི་ཡོད་རེད་ད། གསུང་སྟངས་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་དེ། བརྟགས་ནས་སྤོང་བ་ཙམ་མ་རེད། བརྟགས་ནས་སྐྱོན་འདི་སྤོང་བ་དང་ཡོན་ཏན་གྱི་ཕྱོགས་ལ་འཇུག་པ་གཉིས་ཀ་གོ་དགོས་པ་རེད་ད། སྤང་འཇུག་གཉིས་ཀ་གོ་དགོས་པ་རེད། འོ་དེ་འདྲས་སྤོང་བར་བྱ་བ་དེ་རྒྱལ་སྲས་ལག་ལེན་ཡིན་ཞེས། ད་འདི་གི་ག་རེ་ཞུ་དགོས་རེད་པས། སྤྱོད་འཇུག་གི་ཤེས་བཞིན་བསྲུང་བའི་ལེའུ་དེ་གི་གནད་འགག་ཚང་མ་སྙིང་པོ་བསྡུས་འདུག་ཟེར་ནས་འདུག་ཞུ། ད་རྒྱས་པར་ཁྱེད་རང་ཚོ་སྤྱོད་འཇུག་ཡིན་གཅིག་མིན་གཅིག་ཐོས་བསམ་གནང་ཐུབ་ན་ཡག་པོ་ཡོད་རེད། ད་དེ་ནས་འདི་ཞུ་གི་དེ། གཉིས་པ་ནི་ཟེར། ད་གཉིས་པ་དེ་འདི་ཡིན་པ། བྱང་སེམས་ཀྱི་ཉེས་པ་སྨྲ་བ་སྤང་བ། ད་བྱང་སེམས་ཀྱི་ཉེས་པ་སྨྲ་བ་སྤང་བ་དེ། སྤྱོད་འཇུག་ལེའུ་ཨ་ནི་གཉིས་པ། གསུམ་པ་དེ་ཚོ་ནང་ལ་ཞེ་པོ་ཅིག་གསུང་གི་འདུག་བ། སྐྱོན། སྡིག་པ་ཆེན་པོ་བརྩི་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས། ད་འདི་ག་འདྲ་རེད་ཟེར་ན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན་གསུངས། ད་འདུག་སེ་བྱས། ད་འདི་གི་ཚིག་འགྲེལ་ཞུ་ན། ཉོན་མོངས་དབང་གིས་ཟེར་ཡ་དེ་ད་ཅིག་གི་བདག་འཛིན་མ་རིག་པའི་གི་ད་གཉིས་ཀ་ཡོད་རེད། བདག་འཛིན་དང་རང་གཅེས་པར་འཛིན་པ། རང་གཅེས་འཛིན་དང་ཉོན་མོངས་དང་མ་རེད། དེ་ཡིན་ན་ཡང་དེའི་དབང་གིས་ཡོང་གི་ཡོད་རེད། གང་ལྟར་རང་གཅེས་འཛིན་དང་། ཨ་ནི་གཙོ་བོ་ད་ལྟ་སྐབས་སུ་བབ་པ་ཉོན་མོངས་ཟེར་དུས་བདག་འཛིན། མ་རིག་པ། དེའི་གཞན་དབང་དུ་སོང་བའི་ཆགས་སྡང་དེ་གྱད་དེ་ཉོན་མོངས་ལ་ཆགས། དེ་འདྲ་བའི་ཨ་ནི་ད་དོན་དག་མདོར་བསྡུ་ན་རྩ་ཉོན་དྲུག་དང་ཉེ་ཉོན་20། དེ་འདྲ་གི་ཉེ་བའི་ག་ས་ཉོན་མོངས་དབང་གིས། རྒྱལ་སྲས་གཞན་དག་གིས། འོ་ད། སྤྱིར་སེམས་ཅན་གཞན་སུ་གང་ལ་ཡང་སྐྱོན་བརྗོད་བྱེད་རྒྱུ་མེད་རེད། ད་སེམས་ཅན་གྱི་ནང་ནས་ཀྱང་ཨ་ནི་བས་སེམས་ཅན་དཔག་ཏུ་མེད་པའི་གི་དོན་སྒྲུབ་ཀྱི་ཡིན་ཟེར་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་ཚོ་ལ་ཨ་ནི་དེ་བས་ཀྱང་སྐྱོན་བརྗོད་བྱེད་ཡ་མེད་རེད། དེ་འདྲ་ཡིན་ཙང་རྒྱལ་སྲས་གཞན་དག་གིས་བྱས། ཉེས་པ་གླེང་ན་ཟེར་དུས་ཉེས་པ་གླེང་རྒྱུ་ཡོད་མ་རེད། སྐྱོན་གླེང་ཟེར་དུས་བརྗོད་པ། ཉེས་པ་གླེང་ཟེར་དུས་སྐྱོན་བརྗོད་བྱེད་པ། སྐྱོན་བརྗོད་པ། ཉེས་པ་གླེང་ན་ཟེར་དུས་སྐྱོན་བརྗོད་ན། བདག་ཉིད་ཉམས་འགྱུར་བས་ཟེར་དུས་སྐྱོན་བརྗོད་ས་གི་ཡུལ་བྱང་ཆུབ་སེམས་དཔའ་དེ་ལ་གནོད་ཡ་གང་ཡོད་མ་རེད། སོ་སོ་རང་ཉིད་ཨ་ནི་གཅིག་གིས་ད་བསོད་ནམས་ཉམས་པ་དང་སོ་སོ་རང་ཉིད་ལ་ཡ་གང་ལྟར་སྐྱོན་ཡོང་གི་ཡོད་རེད། དཔེར་ཆ་བཞག་པ་ཡིན་པ་ཡིན་ན། མར་རྡོག་རྡོག་ཅིག་འཁྱེར་ཡོང་། དེ་ནས་མར་དེ་ལྕགས་ཀྱི་ཀ་བ་གཅིག་ལ་གཞུས་པ་ཡིན་ན། མར་ཁོ་རང་འཐོར་ཡ་མ་གཏོགས་ལྕགས་ཀྱི་ཀ་བ་འཐོར་ཡ་ལ་ཕན་གྱི་ཡོད་མ་རེད་པ། བྱས་ཙང་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་བསམ་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་། དེ་ནས་སྤྱོད་པ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ཉམས་ལེན་གནང་། དེའི་ནང་ནས་ད་ཕར་ཕྱིན་དྲུག་གི་ནང་ནས་བཟོད་པའི་ཉམས་ལེན་དེ་ཚོ་དཔེ་ཧུར་ཐག་བར་ཐག་གནང་མཁན་ཅིག་ཆགས་ཡོང་དུས། དེ་འདྲའི་ཅིག་ལ་ཨ་ནི་གཞན་གྱིས་སྐྱོན་བརྗོད་ནས་བྱང་ཆུབ་སེམས་དཔའ་དེ་ལ་ཅིག་གནོད་ཡ་ཞེ་དྲག་ག་ཡོད་མ་རེད། བྱང་ཆུབ་སེམས་དཔའ་ཁོང་རང་ལ་རེད་བ། ད་ཡིན་ན་ཡང་སྐྱོན་བརྗོད་བྱེད་མཁན་སོ་སོ་རང་ཉིད་ཨ་ནི་ངག་གི་ཉེས་པ་བསགས་ཡ་དང་། དེ་ནི་སྡིག་པ་བསགས་པ་ལ་བརྟེན་ནས་ངན་སོང་ལ་ཡ་སྐྱེ་ཡ་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཉེས་པ་གླེང་ན། བདག་ཉིད་ཉམས་འགྱུར་བས་ཟེར་དུས་སོ་སོ་རང་ཉིད་ལ་ཉམས་པ་དེ་སྐྱོན་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས། སྤྱིར་སེམས་ཅན་ཐམས་ཅད་དང་ལྷག་པར་དུ་ཡང་ཐེག་པ་ཆེན་པོ་ལ་ཞུགས་པའི་གང་ཟག་ཟེར་དུས། ད་སྙིང་རྗེ་ཆེན་པོ་ཐུགས་རྒྱུད་ལ་འཁྲུངས་པ་ནས་བཟུང་སྟེ་ཐེག་ཆེན་གྱི་གང་ཟག་བྱས། བྱང་ཆུབ་སེམས་སྐྱེ་འོང་དུས་ཐེག་ཆེན་ལམ་ཞུགས་ཀྱི་གང་ཟག་བྱས་ནས་དེ་འདྲ་བའི་ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ད་གང་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔས་ཉེས་པ་མི་སྨྲ། སྐྱོན་ཨ་ནི་བརྗོད་ཀྱི་ཡོད་མ་རེད། སྐྱོན་མ་བརྗོད་ན་རང་ལ་ཡང་ཁེ་བཟང་ཡོད་རེད། སྐྱོན་བརྗོད་ན་གྱོང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁེ་དང་གྱོང་གཉིས་དབྱེ་བ་འབྱེད་ཐུབ་མཁན་ཅིག་དབྱེ་བ་འབྱེད་འདོད་ཡོད་ན། འོ་ད་དེ་ཉེས་པ་བྱང་ཆུབ་སེམས་དཔའ་ལ་ཉེས་པ་བརྗོད་པ་དེ་རང་ལ་ཡང་གྱོང་མ་གཏོགས་མེད་ཙང་། ཉེས་པ་མི་སྨྲ། ཨ་ནི་ཉེས་པ་སྨྲ་རྒྱུ་ཡོད་མ་རེད། ཉེས་པ་སྨྲ་བ་བཀག་པ་དེ་བྱང་ཆུབ་སེམས་དཔའི་གི་རྒྱལ་སྲས་ཀྱི་ལག་ལེན་རེད་གསུང་ཡ་དེ་ལ་ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན་གསུངས་ཟེར། འོ་ད་དེ་ཡིན་པ་རེད། ད་གཙོ་བོ་གཙོ་བོ་འདྲ་བོ་དེ་དགོངས་པ་བཞེས་ས་གཉིས་རེད། བྱང་ཆུབ་སེམས་དཔའ་ལ་ཡང་ཉེས་པ་བརྗོད་པ་ལ་བརྟེན་ནས་ཞིང་ཁྱད་པར་ཅན་རེད་བ། ད་ཞིང་ཁྱད་པར་ཅན་སངས་རྒྱས་ཀྱི་གདུང་འཚོབ། རྒྱལ་བའི་གདུང་འཚོབ་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་བ། སངས་རྒྱས་ཀྱི་པའི་རིགས་ལ་གནས་པ་རེད་བ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་རིགས་ལ་གནས་པ། སངས་རྒྱས་ཀྱི་གདུང་འཚོབ་པ་ཆེན་པོ། རྒྱལ་བའི་རྒྱལ་ཚབ་ཏུ་གྱུར་པ། ཨ་ནི་པའི་དཔག་ཏུ་མེད་པ་རྣམ་པ་བཞིའི་སྒོ་ནས་ཨ་ནི་པའི་སེམས་པ་བཟང་པོ་ཅིག་གིས་ད་མཐར་ཐུག་པ་དེ་འདྲའི་ཅིག་པའི་ཐུགས་རྒྱུད་ལ་འཁྲུངས་བསྡད་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་ཚོ་ལ་ཨ་ནི་རང་གི་ངོས་ནས་སྐྱོན་བརྗོད་བྱས་པ་ཡིན་ན་ཡུལ་ཁྱད་པར་ཅན་ཡིན་པའི་ཆ་ནས་ཀྱང་སྡིག་པ་ཆེན་པོ་ཡོད་རེད། དེ་མ་ཟད་པས་ཨ་ནི་ཅིག་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོང་གིས་སེམས་ཅན་མཐའ་དང་མུ་མེད་པའི་དོན་མཛད་ཀྱི་ཡོད་ཙང་། རང་གི་ངོས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡང་སྐྱོན་བརྗོད་དེ་འདྲས་བྱས། རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་ལ་ད་ཨ་ནི་ཅིག་སེམས་ལ་ཡང་གནོད་ཡ་དང་དེ་འདྲས་ལུས་ངག་ཡིད་གསུམ་ལ་གནོད་ཡ་ཡོད་མ་རེད་དེ། སེམས་ཅན་གཞན་དེ་ཚོ་གིས་ཨ་ནི་སྐྱོན་བརྗོད་དེ་ཚོ་ཨམ་ཅོག་གོ་ཡོང་དུས་དངོས་ཡོད་གནས་ཚུལ་མ་ཡིན་ན་ཡང་རེད་བསམ་པ་ཅིག་དེ་འདྲ་ཅིག་གི་སྒང་ནས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ལོག་ལྟ་སྐྱེ། ཡིད་ཆེས་བརླག་དེའི་རྐྱེན་བྱས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་ཨ་ནི་དངོས་དང་བརྒྱུད་པའི་ཐོག་ནས་གནོད་པར་འགྱུར། དེ་བྱས་པ་ཡིན་ན་ཨ་ནི་རང་གི་བྱང་ཆུབ་སེམས་དཔའ་ལ་གནོད་པ་དེ་གིས་རང་གི་སེམས་ཅན་མང་པོ་ཅིག་ལ་གནོད་པ་ཨ་ནི་བརྒྱུད་ནས་སེམས་ཅན་མང་པོ་ལ་གནོད་པ་ཅིག་ཆགས་འགྲོ་གི་ཡོད་རེད། དེའི་ཆ་ནས་ཀྱང་ཉེས་པ་ཆེན་པོ་ཡོད་ཙང་སྡིག་པ་ཆེན་པོ་ཡོད་ཙང་ཨ་ནི་བྱང་ཆུབ་སེམས་དཔའ་ལ་ཉེས་པ་མི་སྨྲ། འོ་དེ་གསུང་གི་ཡོད་རེད། འོ་ད་དེ་རེད། ད་དེ་འདྲའི་གི་གནད་འགག་དེ་ཚོ་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ང་རང་ཚོ་འཛམ་བུ་གླིང་འདིའི་འོག་ལ་ཡ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་མང་པོ་ཡོད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དོན་ལ་ཡིད་བདེ་མཁན་མང་པོ་ཅིག་གིས་དེ་ནི་སེམས་ཅན་གྱི་དོན་དཔག་ཏུ་མེད་པ་བསྒྲུབས་དང་སྒྲུབ་བཞིན་པའི་གནས་སྐབས་ལ་སོ་སོ་གི་ད་ག་ས་ཅིག་ཕྲག་དོག་འགྲན་སེམས་ཆགས་སྡང་གཏི་མུག་དེ་འདྲས་ཀྱི་རྐྱེན་པས་ཨ་ནི་སྐྱོན་བརྗོད་མང་པོ་བྱས་ནས་བསྡད། སྐྱོན་བརྗོད་བྱས་པ་ཡིན་ན་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་ཨ་ནི་གནོད་པར་གྱུར་ནས་ཨ་ནི་ཅིག་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་ཅིག་ལམ་སང་ཅིག་སྐྱོན་བརྗོད་བྱེད་ཟེར་ཡ་དེ་བྱུང་ན་ཅིག་མ་གནང་ན་ཡག་ག་ཡོད་རེད། འོ་དེ་ཞུ་ཡ་ཡིན། དེ་མ་ཟད་པའི་དེ་ནི་ཅིག་ག་རེ་ཟེར་དགོས་རེད་པས། བློ་སྦྱོང་དོན་བདུན་མའི་ནང་ལ་ཡིན་པ་ཡིན་ན་ཡང་། དམ་ཚིག་18དང་བསླབ་བྱ་22། འོ་དེ་འདྲས་གསུངས་པ་ཁ་ཐུག་དེ་ལ་དཔེ་ཡག་པོ་གསུངས་འདུག་བ། འདུན་པ་རྒྱུད་ལ་རང་སོར་བཞག་འོ་དེ་ནི་གསུང་ཡ་དང་། ཉོན་མོངས་གང་བྱས་སྔོན་ལ་སྦྱང་ཟེར་ནས་གསུང་ཡ་དང་། སོ་སོ་ལ་ཉོན་མོངས་གང་ཡོད་པ་དེ་སྔོན་ལ་མར་སྦྱང་ཡ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུང་ཡ་དང་། དེ་ནི་གཅིག་གིས་གཞན་ཡང་ནི་གཞན་ལ་སྐྱོན་བརྗོད་བྱེད་ཡ་དེ་འདྲས་ཨ་ནི་སྨྲ་བ་དེ་ཚོ་གྲས་དེ་བྱེད་ཀྱི་ཡོད་མ་རེད་ཟེར་ནས་གསུང་ཡ། འོ་ད་དེ་འདྲས་ཀྱི་བསླབ་བྱ་ཞེ་པོ་ཡག་པོ་དེ་འདྲས་བསྐྱོན་ཡོད། ད་དེ་ཚོ་གནད་འགག་གཅིག་རེད་དེ་རེད། འོ་དེའི་ཞུ། ད་དེ་ནས་འདི་ཞུ་གུ་དེ་ལ་གསུམ་པ། རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ད་གསུམ་པ་དེ་འདི་རེད་ད། སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤོང་བ། ད་འདི་ལས་སླ་པོ་འདུག་བ། རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་རྙེད་བཀུར་ཟེར་རྙེད་པ་ཟེར་ཡ་དེ་རང་ལ་ཡ་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་ནོར་མང་པོ་ཐོབ་པ་དེ་ལ་རྙེད་པ་བྱས། བཀུར་སྟི་ཟེར་ཡ་དེ་གཞན་གྱིས་རང་ལ་ཡ་གུས་ཞབས་བྱེད་ཡ་གདན་བཏིང་པ་ལ་སོགས་པ་བརྩི་བཀུར་བྱེད་ཡ་དེ་བྱས། འོ་ད་དེ་འདྲའི་གི་པའི་རྙེད་པ་ཕུན་སུམ་ཚོགས་པ་ལ་ཆགས་པ། བཀུར་སྟི་ལ་ཡ་ཆགས་པ་དེ་འདྲའི་གི་ཨ་ནི་ཆགས་པ་དེ་འདྲས་སྐྱེས་པ་ཡིན་ན། དེ་འདྲའི་གི་རྙེད་བཀུར་གྱི་དབང་གིས་སྐྱོན་ག་རེ་ཡོང་གི་རེད་ལབ་ན། འོ་ད་ཅིག་གི་ང་རང་ཚོ་ཡོང་གི་འདུག་བ། ནོར་ལོངས་སྤྱོད་ལ་བརྟེན་ནས་འཁྲུག་པ་རྒྱག་ཡ། ཐོབ་གོ་ས་ལ་བརྟེན་ནས་འཁྲུག་པ་རྒྱག་ཡ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་དེ་རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཞིང་། རྩོད་པ་རྩོད་ཡ་འཁྲུག་པ་རྒྱག་ཡ་ཡོང་གི་རེད། དེ་མ་ཟད་པའི་རྙེད་བཀུར་ལ་ཆགས་པ་ཧ་ཅང་ཆེན་པོ་སླེབས་ན། རྟག་པར་བསམ་བློ་ནང་ལ་ང་ལ་ཡ་རྙེད་པ་ཕུན་སུམ་ཚོགས་པ་ཟ་ཡ་བཏུང་ཡ་གོན་ཡ་ནོར་ལོངས་སྤྱོད་དེ་གས་དེ་བྱུང་ན་བསམ་ནས་དེ་དོན་གཉེར་གྱི་བློ་ཁོ་རང་སྐྱེས། དེ་ཐོབ་ཡ་གི་ཆེད་དུ་དུས་ཚོད་མང་པོ་བཏང་དཀའ་ལས་བརྒྱབ། ཡང་བཀུར་སྟི་ལབ་བྱས་སོ་སོ་པའི་ཐོབ་གོ་ས་ཡག་པོ་རག་ཡ་དང་གཞན་གྱིས་རང་ལ་བཀུར་སྟི་ཐོབ་ཡ་གི་དོན་དག་ལ་ཡང་ཅིག་ཆགས་པ་སྐྱེས་ནས་དོན་གཉེར་བྱས་དུས་ཚོད་མང་པོ་དེ་སྒང་ལ་བཏང་འདུག་བྱས་ནས་འགྲོ་བ་ཡིན་ན། ད་ག་རེ་ཆགས་ཀྱི་ཡོད་རེད། སོ་སོའི་ངོས་ནས་ཨ་ནི་ཐོས་བསམ་སྒོམ་པ་བྱེད་ཡག་གི་བྱ་བ་བཟང་པོ་དེ་ཚོ་ཨ་ནི་དུས་ཚོད་མེད་པ་དང་ཨ་ནི་ཅིག་གི་བྱེད་མ་ཐུབ་པ་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཉམས་འགྲོ་གི་རེད་གསུངས་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་པའི་ཆོས་པ་རྣམས་ཀྱིས་མཛའ་བཤེས་དང་ཁྱིམ་དང་སྦྱིན་བདག་དང་སྦྱིན་བདག་ཁྱིམ་པ་འོ་དེ་ཚོ་རྣམས་ལ་དེ་ནི་ག་ཟེར་རེད། དགའ་པོ་བྱེད་དགོས་རེད་དེ། ཡིན་ན་ཡང་ཆགས་པའི་ཐོག་ནས་ཆགས་པར་བྱེད་པ་དེ། འདོད་ཆགས་ཀྱི་ཐོག་ནས་ཆགས་པར་བྱེད་པ་དེ་འགྲིག་གི་མེད་ཙང་ཆགས་པ་སྤོང་བར་བྱེད་པ་རྒྱལ་སྲས་ཀྱི་ལག་ལེན་ཡིན་དེ་གསུངས་ཡིན་པ་རེད། འོ་ད་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། འོ་ད་གང་ལྟར་ང་རང་ཚོ་ཆོས་པ་ཟེར་མཁན་ཅིག་གི་ངོས་ནས་ཨ་ནི་ཅིག་ཆོས་མཐུན་གྱི་ཨ་ནི་ད་ཅིག་གི་ལོངས་སྤྱོད་ད་ཅིག་གི་དེ་འདྲའི་ཡ་གང་ལྟར་ལོག་འཚོ་མ་ཡིན་མཁན་གྱི་འཚོ་བ་བཟང་པོ་ཅིག་ལ་ཡ་བརྟེན་ནས་གནས་དགོས་ཡ་དེ་རེད། ཅིག་གི་བསྙེན་བཀུར་ལ་ཆགས་ཅིག་ཞེ་དྲག་འགྲོ་སོང་ན་གང་འཚམ་གཞུག་གུ་དེ་ལ་རང་གི་ཨ་ནི་འཚོ་བ་ལོངས་སུ་སྤྱོད་ཡ་ཚང་མ་ལོག་པའི་འཚོ་བ་ཆགས་ཡ་གི་ཉེན་ཁ་ཨ་ནི་ཏན་ཏན་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་དོན་དག་མདོར་བསྡུས་ན་དུག་གསུམ་གཞན་དབང་དུ་སོང་བའི་སྒོ་ནས་ཨ་ནི་དེ་འདྲའི་གི་ཨ་ནི་བསྙེན་བཀུར་ལ་ཆགས་པ་བྱེད་དེ་ཐོབ་ཡ་གི་འབད་བརྩོན་དེ་དེ་འདྲས་མ་བྱས། ཨ་ནི་སྦྱིན་བདག་ གི་ཨ་ནི་ཁྱིམ་དང་ཨ་ནི་དེ་ཡི་ལོངས་སྤྱོད་ལ་ཡ་ཨ་ནི་ཆགས་པ་མ་སྐྱེས། འོ་ད་འདོད་ཆུང་ཆོག་ཤེས་བསྟེན་ནས་ཨ་ནི་རང་གི་ཐོས་བསམ་སྒོམ་གསུམ་གྱི་བྱ་བ་སྒྲུབ་དགོས་རེད་གསུང་ཡ་དེ་རེད། འོ་དེ་ནི་རྗེ་རིན་པོ་ཆེ་གི་དགའ་ལྡན་ལྷ་བརྒྱ་མ་ཡིན་པ་ཡོད་དེ་ནང་ལ་རེད་བ། སྙིགས་མའི་དུས་སུ་མང་ཐོས་སྒྲུབ་ལ་བརྩོན་ཟེར་ནས་གསུངས་པ་ནང་བཞིན། སངས་རྒྱས་ཀྱི་གསུང་རབ་ལ་མང་དུ་ཐོས་པའི་ཐོས་བསམ་གྱི་བྱ་བ་བྱེད་རྒྱུ་དང་། ཨ་ནི་ཅིག་སྒོམ་ཉམས་ལེན་གྱི་ཐོག་ནས་སྒྲུབ་པ་ཉམས་ལེན་བྱེད་ཡ་དེ་ད་གལ་ཆེན་པོ་ཡིན་པ་རེད། འོ་ད་འདུག་སེ་བྱས། ད་དེ་ནས་ས་བཅད་བཞི་པ་དེ་རེད། ད་ས་བཅད་བཞི་པ་དེ་ག་རེ་རེད་ཟེར་ན། རྩུབ་མོའི་ཚིག་སྨྲ་བ་སྤང་བ། ད་གཞན་དག་ལ་ཡ་ཚིག་རྩུབ་པོ་སྨྲ་ཡ་དེ། ད་གཞན་གྱི་སེམས་ལ་ཞེ་པོ་གནོད་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས། དེ་ཡི་རྩ་བ་དེ་ལ། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། འོ་ད་དེ་གིས་ང་རང་ཚོ་དངོས་གནས་རེད། མི་གཞན་ལ་ཡ་ཨ་ནི་ཡིད་རབ་དང་ལྡན་པའི་ཐོག་ནས། གུས་ཞབས་དང་ལྡན་པའི་ཐོག་ནས་ཨ་ནི་རྣམ་འགྱུར་བཟང་པོ། ཚིག་བཟང་པོ་དེ་འདྲའི་ཅིག་མ་ཅིག་གི་ཚིག་སྙན་ཞིང་འཇེབས་པ་བརྗོད་ན། ཕ་རོལ་པོ་ཡིན་ན་ཡང་ཅིག་གི་སོ་སོའི་སྐད་ཆ་སོ་སོ་ལ་ཡ་ད་འབྲེལ་བ་བྱེད་འདོད་དང་སྐད་ཆ་ལ་ཉན་འདོད་དང་འོ་དེ་འདྲ་ཡོང་གི་རེད་བ། དང་པོ་ཁོ་རང་ནས་རྣམ་འགྱུར་སྡུག་ཅག་ཅིག་བསྟན། ཁོང་ཁྲོ་ཅིག་སྐྱེས། ཚིག་ཁོ་རང་སྡུག་ཅག་ཅིག་ལབ་བཞག་ན་ཨ་ནི་རྦད་དེ་ཁོ་རང་ཕར་ཕྱོགས་ངོ་རྦད་འདྲོག། ད་དུང་འདི་སྒང་ལ་ཡ་སེམས་ལ་ཞེ་པོ་ཅིག་ཕོག་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། རྩུབ་མོའི་ཚིག་གིས་གཞན་གྱི་སེམས་འཁྲུག་པར་འགྱུར་གསུངས། ད་འཁྲུག་འགྱུར་ཞིང་ད་འཁྲུག་གི་རེད། ད་དེ་བདེན་པ་རེད་བ་ད། བཅོམ་ལྡན་འདས་ཀྱིས་རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས་གསུངས་པ་ནང་བཞིན། སོ་སོ་ལ་གཞན་གྱིས་ཚིག་རྩུབ་སྨྲ་བ་ཡིན་ན། སོ་སོ་སེམས་ག་ཚོད་འཁྲུག་གི་འདུག། དེའི་དཔེ་ལ་འཁྱེར་ནས་རང་གིས་གཞན་ལ་ཚིག་རྩུབ་སྨྲ་བ་ཡིན་ན་གཞན་གྱི་སེམས་དེ་འཁྲུག་འགྲོ་གི་ཡོད་རེད། འོ་ད་དེ་འདྲ་རེད། དེ་འདྲ་ཡིན་ཙང་རྩུབ་མོའི་ཚིག་གིས་གཞན་གྱི་སེམས་ཨ་ནི་འཁྲུག་འགྲོ་གི་རེད། ད་དེ་དངོས་སུ་འཁྲུག་འགྲོ་གི་རེད་གཅིག་པོ་གསུངས་འདུག་བ། དེ་ཚད་ཀྱི་མ་རེད། གཞན་གྱི་སེམས་ཀྱི་སྒང་ལ་བག་ཆགས་ངན་པ་བཞག་གི་རེད། དེ་ཚད་ཀྱི་མ་རེད། རང་དང་གཞན་གཉིས་ཀྱི་བར་དུ་ལ་ཨ་ནི་ཡང་དག་པའི་འབྲེལ་བ་ཡོད་ན་འབྲེལ་བ་དེ་བརླག་འགྲོ་གི་རེད། ཡང་དག་པའི་བརྩེ་བ་ཡོད་ན་བརྩེ་བ་དེ་ཡང་ཉམས་འགྲོ་གི་རེད། དཔེར་ན་ཁྱོ་ག་སྐྱེ་དམན་བར་དུ་ལ་ཚིག་རྩུབ་རྟག་པར་ཚིག་རྩུབ་སྨྲས་ནས་བསྡད་ན་སེམས་གཏིང་ནས་ཨ་ནི་བརྩེ་བ་དེ་བརླག་འགྲོ་གི་འདུག་བ། དེ་ནི་གང་འཚམ་གཞུག་གུ་དེ་ལ་ད་མང་དྲགས་པ་ཡིན་ན། དེ་ནི་ཕར་ཚིག་རྩུབ་ལབ་དུས་ཚུར་ལབ། དེ་ནི་གཉིས་ཀ་རྩོད་པ་བརྒྱབ་ནས་འཁྲུག་པ་བརྒྱབ་མ་ཚར་བསྡད་ཀྱི་རེད། དེ་ནི་གང་འཚམ་གཞུག་གུ་དེ་ལ་ཨ་ནི་ཁ་མཆུ་ཐུག་ཡ། དེ་ནི་གང་འཚམ་གཞུག་གུ་དེ་ལ་ད་ཁྱོ་ག་སྐྱེ་དམན་ཁ་བྲལ་ཡ་ཡོང་གི་ཡོད་རེད་པ། དེ་ནང་བཞིན་ཕ་མ་དང་བུ་ཕྲུག་གཉིས་ཀྱི་བར་དུ། དེ་ནང་བཞིན་དགེ་རྒན་དང་དགེ་ཕྲུག་གཉིས་ཀྱི་བར་དུ། ཨོ་དེ་འདྲས་དེ་གང་ལྟར་ཡོང་གི་ཡོད། དེ་འདྲ་ཡིན་ཙང་ཚིག་རྩུབ་ཟེར་མཁན་འདི་དཔེ་མཚོན་ཆ་སྡུག་ཅག་ཞེ་པོ་འདྲ་པོ་ཅིག་ཡོད་རེད། གྲི་འདྲ་པོ་ཅིག་བཙུགས་ན་ཁ་ཐུག་དེ་ལ་རྨ་ཅིག་བཟོས་རེད། ཡང་ན་ཅིག་འདི་པ་ཅིག་ཤིང་འདྲ་ཅིག་རྒྱུག་པ་འདྲ་ཅིག་གཞུས་པ་ཡིན་ན་ཁ་ཐུག་དེ་ལ་རྨ་བཟོས་རེད། ཡང་སྨན་བཅོས་ཅིག་བྱས་ན་འགྲིག་འགྲོ་གི་རེད་བ། ཨ་ནི་གཟུགས་པོ་འདི་གི་ཡིན་ན་ཡང་ང་ལ་ཁོས་རྨ་བཟོས་སོང་ཟེར་ནས་ཁོས་སེམས་ལ་ཉར་གི་མ་རེད་བ། ད་ང་ཚོ་སེམས་ཟེར་མཁན་དེ་ཡིན་པ་ཡིན་ན། འོ་ད་ཚིག་སྡུག་ཅག་ཞེ་པོ་དེ་ཅིག་ལབ་དུས་སེམས་ཁོ་རང་ལ་ཟུག་ཡོང་དུས་སེམས་ཀྱི་ནང་ལ་ཡ་ཨ་ནི་བག་ཆགས་སྡུག་ཅག་བཞག་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་ཙང་རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་ཟེར་དགོས་ཡ་གི་རྒྱུ་མཚན་གཅིག་དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གཞན་སེམས་ཅན་ལ་ཕན་པའི་ཆེད་དུ་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་རང་གི་ལུས་ཡིན་ན་ཡང་འདྲ། ངག་ཡིན་ན་ཡང་འདྲ། ཡིད་ཡིན་ན་ཡང་འདྲ། ལུས་ངག་ཡིད་གསུམ་ཚང་མ་གཞན་དོན་དུ་བསྔོ་ཟིན་པ་ཡིན་ཙང་གཞན་ཕན་ཆེད་ལ་བེད་སྤྱོད་གཏང་དགོས་རེད་མ་གཏོགས་གཞན་ལ་གནོད་ཆེད་ལ་བེད་སྤྱོད་གཏང་ཡ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་སོ་སོ་བས་རྒྱལ་སྲས་བྱང་ཆུབ་ག་ས་སྨོན་སེམས་བཟུང་། བྱང་ཆུབ་སེམས་དཔའི་སྡོམ་པ་འདྲ་ཅིག་བཟུང་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ནང་བཞིན་བྱེད་ཀྱི་ཡིན་ཟེར་མཁན་གཅིག་གིས་ཨ་ནི་ཁ་ནས་མར་རྩུབ་མོའི་ཚིག་སྨྲས་ནས་གཞན་གྱི་སེམས་འཁྲུག་པར་བྱས་ན། ཨ་ནི་རང་གི་ངག་འདི་སེམས་ཅན་གཞན་ལ་སྦྱིན་ཚར་རེད། སེམས་ཅན་གཞན་ལ་སྦྱིན་ཟིན་པའི་རང་གི་ངག་དེ། ཨ་ནི་སེམས་ཅན་གཞན་ལ་ཡང་གནོད་ཡ་ལ་འགྱུར་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ཆགས་མི་འདུག་བ། བྱང་ཆུབ་སེམས་དཔའ་མིང་དོན་མཚུངས་པ་ཆགས་ཀྱི་མི་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་གིས་སོ་སོའི་གི་ཚིག་ཚང་མ། ངག་དང་ཚིག་ཚང་མ་སེམས་ཅན་གཞན་ལ་སྦྱིན་པ་བཏང་ཚར་ཡིན་ཙང་སེམས་ཅན་གཞན་གྱི་རེད། ད་སེམས་ཅན་གཞན་གྱི་ཡིན་བསྡད་པའི་སོ་སོའི་གི་ངག་དེ་སེམས་ཅན་གཞན་ལ་ཕན་པ་མ་གཏོགས་གནོད་ཡ་དེ་བྱེད་ཀྱི་ཡོད་མ་རེད། འོ་ད་དེ་ད་རྩུབ་མོའི་ཚིག་གིས་གཞན་སེམས་འཕྲོག་རྒྱུ་རེད་ཟེར་ལ་གཉིས་གཉིས་བསམ་བློ་བཏང་དགོས་རེད་ད། རེད་སོང་ང་། དེ་འདྲས་ཀྱི་བསམ་བློ་བཏང་ནས། ད་འདི་སྒང་ལ་ཚིག་རྐང་གཉིས་པ་དེ་ལ། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་ཀྱི་ཡོད་པས་ས་དེ་རེད། སྐད་ཆ་དཔེ་ཚིག་རྩུབ་པོ་དེ་འདྲ་ལབ་པ་ཡིན་ན་མི་ཚང་མས་ཀྱི་ཁོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་ཟེར་ཏེ་ཕར་བཞག་མི་ཡོད་རབས་ཅི་ཡང་བརྩི་གི་མ་རེད། མ་རབས་ཐ་ཤལ་བརྩི་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་རྒྱལ་བའི་སྲས་ཀྱི་ཨ་ནི་སྤྱོད་པ་སྤྱོད་ཚུལ་སྤྱོད་ལམ་དེ་ཚོ་ཉམས་འགྲོ་གི་རེད། དེའི་ཕྱིར་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་གཞན་གྱི་ཡིད་དུ་མི་འོང་བ་ཟེར་དུས་གཞན་གྱི་སེམས་ལ་སྣང་བ་མ་འགྲོ་ཡ། གཞན་གྱི་སེམས་མ་དགའ་བ་ཡོང་ཡ་གི་རྒྱུ། ཚིག་རྩུབ་སྤོང་བ་ཟེར་དུས་ཚིག་རྩུབ་ཟེར་ཡ་དེ་སྤོང་བར་བྱེད་དགོས་རེད། དེ་འདྲས་སྤོང་བར་བྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་རེད། དེ་འདྲ་ཡིན་ཙང་ང་རང་ཚོས་དེ་གནང་དགོས་རེད་གསུངས་ཡ་རེད། འོ་ད་དེ་བར་དུ་བསླབ་བྱ་གསུམ་དེ་གྲུབ་སོང་། འོ་ཐུགས་རྗེ་ཆེ། ད་ངས་ད་རིང་རྣམ་པ་ཚོ་ལ་ཡ་ཁྲིད་ཡ་དེ་ཨ་ནི་དེ་བཞག་གི་ཡིན། ཨ་ནི་ལྷག་མ་དེ་ཡང་གཞུག་གུ་ཁྲིད་ཆོག་པ་བྱེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་བ་མཆོག་ཏུ་བསྔོ། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།